རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ཁ་སང་ང་ཚོའི་སློབ་ཚན་འདི་དག་ཡིག་སློབ་ཚན་ག་ཚོད་ཕྱིན་པ་རེད་བ། ད་དག་ཡིག་འདི་ནང་ལོགས་ནས་ད་ང་ཚོ་ད་ལྟ་འདི་སྟོད་ཆ་གཅིག་པུ་ཞིག་ཕྱིན་པ་རེད་བ། ད་འདི་སྟོད་ཆ་དེ་གྲུབ་ཚར་བའི་རྗེས་ལ་ཨ་ནི་ང་ཚོས་ཡང་གླེང་མོལ་ཐོག་ནས་རེད་བ། ཨ་ནི་སྐད་ཆ་བཤད་ཡ་ཅིག་ཡོད་རེད་བ། སེམས་ཅན་སེམས་ཅན་ཐོག་ནས་སྐད་ཆ་བཤད་ཡ་ཅིག་བྱས། ཨ་ནི་འདིའི་བརྒྱུད་ནས་ང་ཚོ་གིས་ཨ་ནི་དག་ཡིག་མར་ཡར་རྒྱས་བཏང་ཡ་ཅིག་འོ་འདུག་སེ་མར་འདུག་སེ་རིམ་པས་བསྒྲིགས་ཡོད་རེད་བ། བྱས་ཙང་ད་དེ་རིང་ང་ཚོ་གི་སློབ་ཚན་འདི་ག་རེ་ལབ་ན་བྱེ་ཐང་གི་གྲུ་གཟིངས་ལབ་ཡ་དེ་རེད་བ། བྱེ་ཐང་གི་གྲུ་གཟིངས་ལབ་ན་ག་འདྲ་ཅིག་ལ་བྱེ་ཐང་གྲུ་གཟིངས་ལབ་དགོས་ལབ་ན། བྱེ་ཐང་ལབ་ན་ཨ་ནི་དེ་ག་རེ་ས་མང་པོ་ཡོད་ས་མཐུག་པོ་དེ་འདྲ་ཡོད་ས་དེ་ལ་ཡ་བྱེ་ཐང་ལབ་དགོས་རེད་བ། ད་བྱེ་ཐང་གི་གྲུ་གཟིངས་ལབ་ན་ག་ལབ་དགོས་ལབ་ན། བྱེ་ཐང་དེའི་ནང་ལོགས་ལ་གནས་མཁན་གྱི་སེམས་ཅན་འདི་ལ་ཡ་ཨ་ནི་བྱེ་ཐང་གི་གྲུ་གཟིངས་ནང་བཞིན་ཁོ་ལ་ཡ་ཨ་ནི་ཚ་ཡ་དང་ན་ཡ་དང་ཐེག་པོ་ཅིག་མེད་པ། ཨ་ནི་ཆུ་ནང་གྲུ་གཟིངས་འགྲོ་བ་ནང་བཞིན་གྱི་ཨ་ནི་དེ་འདྲའི་གི་སེམས་ཅན་ཅིག་ཡོད་རེད། ད་སྤྱིར་བཏང་གི་བྱེ་ཐང་གི་གྲུ་གཟིངས་ལབ་དུས་ཙམ་པ་ལ་ག་འདྲ་ཅིག་ལབ་དགོས་ལབ་ན། རྔ་མོང་ལ་ལབ་དགོས་རེད། ད་རྔ་མོང་ལ་བྱེ་ཐང་གི་གྲུ་གཟིངས་ལབ། བྱས་ཙང་དེ་རིང་ང་ཚོའི་སློབ་ཚན་འདི་ནང་ལོགས་ལ་ཏོག་ཙམ་ཁ་ཐུག་ཞུས་བཞག་པ་ཡིན་ན་རྔ་མོང་གཅིག་དང་སེང་གེ་གཅིག་རེད་བ། ད་ཁོ་གཉིས་སྐད་ཆ་བཤད་དེ་རེད། རེད་བ། ད་དང་པོ་དེ་ལ་ངར་སྒྲ་དང་བཅས་ཟེར་དུས། ངར་སྒྲ་དང་བཅས་ལབ་ན་སེང་གེ་གི་ད་ཁོ་རང་གི་སྒྲ་ཞིག་ཡོད་རེད་བ། ངར་ཞིག་རེད་བ། ངར་སྒྲ་དང་བཅས་ནས་ད་རླུང་ལངས་པའི་རྣམ་པར་བྱས་ནས་དེ་དང་བཅས་ནས་ཁྱོད་སུ་ཡིན་ནམ་ལབ་རེད་བ། ཁྱེད་རང་སུ་ཡིན་པ་ལབ། ཨ་ནི་བྱེ་ཐང་གྲུ་གཟིངས་ཀྱིས་ག་རེ་ལབ་ལབ་ན། ཨ་ནི་སང་ག་སེང་གེ་ལ་ལྟ་ནས་མར་སེང་གེ་ལ་ལྟ་བཞིན་ནས་གུག་རྟགས་འདི་ནང་ལོགས་འདུག་བ། མར་སེང་གེ་ལ་ལྟ་བཞིན་ནས་ན་མར་སེང་གེ་ལ་ལྟ་ནས་ག་རེ་ལབ་རེད་ལབ་ན། ང་བྱེ་ཐང་གི་གྲུ་གཟིངས་ཡིན། ཁྱེད་རང་སུ་ཡིན་ནམ་ཟེར་རེད་བ། དེ་ནས་སེང་གེ་གིས་ག་རེ་ལན་ག་རེ་རྒྱག་ཡོད་ལབ་ན། ཁྱོད་ཀྱིས་ང་སུ་ཡིན་མི་ཤེས་སམ། ང་ནགས་ཀྱི་རྒྱལ་པོ་ཡིན། ཁྱེད་ང་སུ་ཡིན་པ་ཧ་གོ་མེད་པས་ཟེར་རེད་བ། ང་ཤིང་ནགས་འདི་ནང་དེ་གིན་གྱི་ཤིང་ནགས་ཀྱི་རྒྱལ་པོ་ཡིན་ཟེར་རེད་བ། ཨ་ནི་བྱེ་ཐང་གྲུ་གཟིངས་ཀྱིས་ག་རེ་ལབ་ན། ཨ་ལས། ཁྱེད་རང་ཡིན་ནམ། ངས་ཤེས་སོང་། ཨ་ལས་ཁྱེད་རང་རེད་པས། ནགས་ཀྱི་རྒྱལ་པོ་དེ་ཁྱེད་རང་རེད་པས། ཤིང་ནགས་རྒྱལ་པོ། འོ་ང་ཤེས་སོང་ཟེར། དེ་ནས་སེང་གེ་གིས་ཁྲོ་གཉེར་དང་བཅས་ད་ཁོ་རླུང་ལངས་ཡོད་རེད་ད། རླུང་ལངས་ནས་སྐད་ཆ་བཤད་ཀྱི་ཡོད་རེད་ད། ཁྱེད་ཀྱིས་རང་ཉིད་ལ་བྱེ་ཐང་གི་གྲུ་གཟིངས་ཟེར་གྱི་འདུག་ཁྱེད་རང་ལ་ཡ་བྱེ་ཐང་གྲུ་གཟིངས་བྱེ་ཐང་གྲུ་གཟིངས་ལབ་བསྡད་ཀྱི་འདུག་རེད་བ། ཁྱེད་རང་དེ་འདྲ་དུད་འགྲོ་མ་རེད་པས། ཁྱེད་རང་དུད་འགྲོ་ཞིག་གྲུ་གཟིངས་ལ་ག་འདྲ་བྱས་ནས་འགྱུར་རམ་རེད་བ། འགྱུར་ཐུབ། ཁྱེད་རང་སེམས་ཅན་དུད་འགྲོ་ཞིག་རེད། ཡིན་ནའི་མི་ཚང་མས་ཁྱོད་ལ་བྱེ་ཐང་གྲུ་གཟིངས་གྲུ་གཟིངས་ལབ་བསྡད་ཀྱི་འདུག་ཁྱོད་གྲུ་གཟིངས་ག་འདྲས་འགྱུར་དགོས་རེད། ཁྱེད་རང་དུད་འགྲོ་མ་རེད་པས་ལབ། དེ་ནས་རྔ་མོང་གིས་ལན་ག་རེ་རྒྱག་རེད། འཛུམ་མུར་མུར་བྱས་ནས་གད་མོ་ཤོར་གི་ཤོར་གི་རེད་བ། སྤྱིར་བཏང་ང་དུད་འགྲོ་ཞིག་རེད། སྤྱིར་བཏང་བྱས་པས་ན་ང་དུད་འགྲོ་ཞིག་ཆགས་བསྡད་ཡོད་རེད། ཡིན་ན་ཡང་མི་དེ་ཚོ་གིས་མི་རྣམས་ཀྱིས་ང་ལ་བྱེ་ཐང་གི་གྲུ་གཟིངས་ཞེས་འབོད་ཀྱི་འདུག་བྱེ་ཐང་མི་མང་ཆེ་མི་ཚང་མས་ཀྱིས་ང་ལ་ཡ་བྱེ་ཐང་གི་གྲུ་གཟིངས་བྱེ་ཐང་གྲུ་གཟིངས་ལབ་བསྡད་ཀྱི་འདུག་ང་ཚ་གདུག་ཆེ་བའི་དུས་སུའང་བྱེ་ཐང་དུ་འགྲོ་ཐུབ་ཀྱི་ཡོད་ཟེར་རེད་བ། བྱེ་ཐང་ང་ཚ་བ་ག་ཚོད་མ་ག་ཚོད་ཚ་བ་ཆེན་པོ་ཡོད་ན་རེད་བ། ཚ་བ་ཡོད་ན་ཡ་ང་བྱེ་ཐང་ཐོག་ལ་འགྲོ་ཐུབ་ཀྱི་ཡོད། སྤྱིར་བཏང་ཚ་བ་ཚ་བོ་ཡོད་ན་བྱེ་ཐང་སྒང་ལ་འགྲོ་ཐུབ་ཡ་ཡོད་མ་རེད། བྱེ་ཐང་འདི་གི་ཚ་བ་ཚ་དྲགས་ན་བྱེ་ཐང་འདི་རྐང་པ་བཞག་ད་རྐང་པ་ཚིག་ཡ་ཉེན་ཁ་རེད་བ། ཚ་དྲགས་ནས། ཡིན་ནའི་བྱེ་ཐང་གི་གྲུ་གཟིངས་འདི་རྔ་མོང་འདི་བྱེ་ཐང་ཐོག་ལ་ཚ་བ་ག་ཚོད་ཡོད་ན་ག་ཚོད་ཡོད་ན་རེད་བ། ད་ཚ་བ་ཆེ་ཤོས་དེ་ཡོད་ནའི་ཁོ་འགྲོ་ཐུབ་ཀྱི་ཡོད་རེད། ཨ་ནི་སེང་གེས་ག་ལེ་ཨོ་ད་ང་ཡིད་ཆེས་ཀྱི་མི་འདུག་ཟེར་རེད། རེད་བ། ཁྱེད་རང་དེ་འདྲའི་བྱེ་ཐང་སྒང་ཉི་མ་ཚ་བོ་དེ་འདྲའི་སྒང་ལ་འགྲོ་ཐུབ་ཀྱི་ཡོད་ལབ་འོ་ང་ཡིད་ཆེས་ཀྱི་མི་འདུག་ཟེར་རེད། ཨ་ནི་རྔ་མོང་ག་རེ་ལབ་རེད། ཨོ་ཁྱེད་རང་བྱེ་ཐང་དུ་འགྲོ་ཐུབ་ཀྱི་ཡོད་དམ། སེང་གེ་ལ་ག་རེ་ལབ་རེད། ཁྱེད་རང་བྱེ་ཐང་དུ་འགྲོ་ཐུབ་ཀྱི་ཡོད་པས་ཟེར། ཨ་ནི་ད་ཁོ་དེ་སུན་སྣང་བྱས་ནས་རེད་བ། རྣམ་འགྱུར་དང་བཅས་ནས་སུན་སྣང་གི་རྣམ་འགྱུར་དང་བཅས་ནས་ག་རེ་ལབ་རེད། ང་མེད་ཟེར་རེད་བ། བྱེ་ཐང་སྒང་དེ་འདྲ་འགྲོ་ཐུབ་ཀྱི་མེད། ང་བྱེ་ཐང་དུ་འགྲོ་ཐུབ་ཀྱི་མེད། འོན་ཀྱང་ང་ནགས་ཚལ་དུ་རྒྱུག་ཤར་གློད་ཐུབ་ཀྱི་ཡོད་ཟེར་རེད་བ། ང་བྱེ་ཐང་ཐོག་ཏུ་ད་འགྲོ་ཐུབ་ཀྱི་མེད་དེ། ཡིན་ནའི་ནགས་ཚལ་ནང་ལ་ང་རྒྱུག་ཤར་གློད་ཐུབ་ཀྱི་ཡོད་ཟེར་རེད་བ། འོ་ཟེར་བ། དེ་ནས་ག་རེ་ལབ་རེད། རྔ་མོང་གིས་ག་རེ་ལབ་རེད། ཁོ་གད་མོ་ཅིག་ཤོར་ནས་རེད་བ། རྔ་མོང་དེ་ཧ་ཧ་གད་མོ་ཤོར་ནས་ག་རེ་ལབ་རེད། དེ་སྲོག་ཆགས་ཚང་མ་བྱེད་ཐུབ་ཀྱི། དེ་འདྲ་ཤིང་ནགས་དང་རྒྱུག་ཤར་གློད་དེ་སེམས་ཅན་ཚང་མ་བྱེད་ཐུབ་ཀྱི་རེད་ཟེར་རེད་བ། འོན་ཀྱང་བྱེ་ཐང་དུ་ཉིན་མཚན་མང་པོ་འགྲོ་ཐུབ་མཁན་ང་གཅིག་པུ་ཡིན་ཟེར་བ། ད་བྱེ་ཐང་དེ་ནང་ལོགས་ལ་ཉིན་མཚན་ག་ཚོད་འགྲོ་དགོས་ན་ག་ཚོད་འགྲོ་དགོས་བྱུང་ན་འགྲོ་ཐུབ་མཁན་ང་གཅིག་པུ་རེད། གཞན་པ་སེམས་ཅན་ཅི་ཡང་ཡོད་མ་རེད། དུད་འགྲོ་ཅི་ཡང་ཡོད་མ་རེད་ཟེར་རེད། དེ་ནས་ཁོ་ཧང་སངས་ནས་རེད་བ། སེང་གེ་དེ་ཧང་སངས་པའི་རྣམ་འགྱུར་དང་བཅས་ད་པད་ཧང་སངས་ནས་རེད་བ། ཨ་ཙི་ལབ་རེད་བ། དེ་འདྲ་ག་འདྲ་བྱས་ནས་འགྲོ་ཐུབ་ཀྱི། དེ་འདྲའི་ཉིན་མཚན་ཚང་མ་བྱེ་ཐང་སྒང་ལ་ག་འདྲ་འགྲོ་ཐུབ་ཀྱི་འདུག་ཟེར། ཨ་ནི་རྔ་མོང་ག་རེ་ལབ་རེད། ངའི་སུག་ལག་ལ་གཟིགས་དང་། ངའི་རྐང་པ་དང་ལག་པ་དེ་ཚོ་ལྟ་དང་། ཚང་མ་མཐུག་པོ་དང་སྦོལ་སྦོལ། མཐུག་པོ་ཡོད་པ་མ་ཟད་སྦོལ་སྦོལ་ཡོད་རེད། ཉི་མའི་ཚ་དྲོད་ཀྱིས་ཚིག་ཐུབ་ཀྱི་མ་རེད། ཉི་མ་ག་ཚོད་ཚ་བོ་ཤར་ནས་ངའི་རྐང་པ་དང་སུག་ལག་རྐང་པ་ལག་པ་ལ་ཡ་ཚིག་ཐུབ་ཀྱི་མ་རེད། ཚིག་མ་རེད་ཟེར་རེད་བ། ཨ་ནི་སེང་གེ་གིས་ག་རེ་ལབ་རེད། ཨོ། ངའི་སུག་ལག་ཀྱང་སྦོལ་སྦོལ་ཡིན། ངའི་སུག་ལག་སྦོལ་སྦོལ་ཡིན་ཟེར་རེད། ཚེར་མ་སོགས་ཟུག་རྒྱུ་མེད། ཚེར་མ་དེ་འདྲ་འདུག་བ། རྩྭ་ཟུག་མཁན་དེ་འདྲ་འདུག་བ། ལག་པ་ལ། འོ་དེ་འདྲས་ང་ཟུག་ཐུབ་མ་རེད། ངས་ཤ་བ་ཟིན་ཐུབ་ཀྱི་ཡོད་ཟེར། ཤ་བ་དེ་མགྱོགས་པོ་དཔེ་ཡིན་ལབ་དགོས་རེད་བ། ཡིན་ནའི་ཤ་བ་ངས་ཟིན་ཐུབ་ཀྱི་ཡོད་ཟེར། དེ་འདྲས་མགྱོགས་པོ་ཡོད་ལབ་དགོས་ད་ཁོ། དེ་ནི་བྱེ་ཐང་གྲུ་གཟིངས་ག་ལེ་རེད། འོ་དེ་བདེན་པ་རེད། དེ་བདེན་པ་རེད། འོན་ཀྱང་ཚ་གདུག་ཆེ་བའི་བྱེ་ཐང་དུ་རྒྱུག་ཐུབ་ཀྱི་ཡོད་དམ། ད་ཁྱོད་ཚ་བ་ཞེ་པོ་ཅིག་ཡོད་ན་དེ་འདྲའི་བྱེ་ཐང་སྒང་ཁྱོད་རྒྱུག་ཐུབ་ཀྱི་ཡོད་ཟེར། ཨ་ནི་སེང་གེ་ག་ལེ་རེད། དེ་ཕལ་ཆེར་རྒྱུག་ཐུབ་ཀྱི་མ་རེད། ད་དེ་འདྲའི་ཕལ་ཆེར་ད་ང་རྒྱུག་ཐུབ་མ་རེད་ཟེར། འོན་ཀྱང་ཟེར། ད་ཁོ་སྐད་ཆ་བཤད་ཡ་དང་འོན་ཀྱང་ཟེར་མ་བཤད་གོ་ར། ད་སྐད་ཆ་བཤད་ཀྱི་བཤད་ཀྱི་ལ་ཨ་ནི་རྔ་མོང་གི་དེ་བར་ཐག་ལ་འཚང་ནས་ག་རེ་སྐད་ཆ་དེ་བཤད་པའི་སྐབས་སུ་ཨ་ནི་བར་ཐག་དེ་ལ་འཚང་ཁ་རྒྱག་ནས། ཆུ་མེད་ཚེ་ཁྱེད་རང་བདུན་ཕྲག་གཅིག་ལའང་འཚོ་ཐུབ་བམ། ད་ཁོ་ཐོབ་རྒྱག་ཁོབ་རྒྱག་ཅིག་ལ་རོགས་བསམ་བློ་བཏང་ནས་རྔ་མོང་འདི་བསམ་བློ་ཅིག་ཁྱེད་རང་ཡ་བདུན་ཕྲག་གཅིག་ཆུ་མེད་ན་བསྡད་ཐུབ་ཀྱི་ཡོད་པས་ཟེར། རེད་བ། ཨ་ནི་སེང་གེ་ག་རེ་ལབ་རེད། མགོ་བོ་ཅུང་སྨད་དེ། ད་ང་མགོ་ཏོག་ཙམ་མར་སྒུར་བྱས་ནས་ག་རེ་ལབ་རེད། འཚོ་མི་ཐུབ་ཟེར། ང་ཆུ་མེད་ན་ད་ག་པར་བསྡད་ཐུབ་ཀྱི་རེད་ཟེར། ང་བསྡད་ཐུབ་མ་རེད། ཆུ་མེད་པར་ང་ཉིན་གཅིག་ལའང་འཚོ་རྒྱུ་ཁག་པོ་རེད། ཆུ་མེད་ན་ང་ཉི་མ་གཅིག་བསྡད་ཐུབ་པའི་ཁག་པོ་རེད་ཟེར། འོ་ན་ཁྱོད་ཆུ་མ་འཐུང་བར་འཚོ་ཐུབ་ཀྱི་ཡོད་དམ་ཟེར། རྔ་མོང་དེ་ལ་ག་རེ་སྐད་ཆ་དྲིས་རེད། ཁྱེད་རང་ཆུ་མེད་ནས་བསྡད་ཐུབ་ཀྱི་ཡོད་པས་ཟེར། རེད་བ། ཨ་ནི་རྔ་མོང་གི་ལན་ག་རེ་རྒྱག་རེད། ད་ཚིག་ཐག་ཆོད་པོའི་ལབ་ན་རྦད་སྤོབས་པ་མཐོན་པོའི་ངང་ནས་སྐད་ཆ་ཐག་ཆོད་པོ་སྒང་ནས་ག་རེ་བཤད་རེད། ཡོད་ཟེར། ང་ཆུ་མེད་ནས་བསྡད་ཐུབ་ཀྱི་ཡོད། ངས་ཆུ་མ་འཐུང་ཡང་བདུན་ཕྲག་གཅིག་གི་རིང་འཚོ་ཐུབ་ཀྱི་ཡོད། ང་ཆུ་མ་འཐུང་ནས་བདུན་ཕྲག་གཅིག་ང་འཚོ་ཐུབ་ཀྱི་རེད། ག་རེ་བྱས་ནས་ལབ་ན་གང་ཡིན་ཞེ་ན་ཟེར། རེད་བ། ངས་འཐུང་ཐེངས་གཅིག་ལ་རྔ་མོང་གི་ཆུ་འཐུང་ཐེངས་གཅིག་ལ་རེད་ད། ཆུ་འཐུང་ཐེངས་གཅིག་ལ་ཆུ་ལི་ཊར་200་འཐུང་གི་ཡོད་ཟེར། རྔ་མོང་གི་ཆུ་འཐུང་ཐེངས་གཅིག་ལ་ཆུ་ལི་ཊར་200་འཐུང་ཐུབ་ཀྱི་ཡོད་རེད། ད་བསམ་བཏང་ཡ་རེད་བ། ང་རང་ཚོ་མི་འདྲ་བོ་བྱས་ན་ཆུ་ཐེངས་མ་གཅིག་ལི་ཊར་འཐུང་ཐེངས་གཅིག་ལ་ལི་ཊར་5་ཡག་པོ་འཐུང་ཐུབ་པ་རེད་བ། རྔ་མོང་གི་འཐུང་ཐེངས་གཅིག་ལ་རེད་བ་200་འཐུང་གི་ཡོད་རེད་ད། བྱས་ཙང་དེ་བྱས་ཙང་ང་བདུན་ཕྲག་གཉིས་ཟེར་ད་རྦད་ཅེས་དགོས་མ་རེད། ཆུ་དགོས་མ་རེད། དེ་དགོས་ཀྱི་མ་རེད། དང་ཐག་ཆོད་ཀྱི་ཡོད་ཟེར། ད་ཁོ་རྦད་སེང་གེ་དེ་རེད་བ། ཉན་འདོད་ཀྱི་སྤྲོ་སྣང་ཧ་ཅང་ཆེ་བའི་ཉམས་དང་བཅས། ད་ཁོ་དེ་འདྲའི་ཧང་ཁོ་རང་སངས་ནས་རེད་བ། རྦད་སྐད་ཆ་དེ་ཚོ་ཉན་འདོད་བྱས་ནས་རྦད་ཉན་ནས་ག་རེ་ལབ་རེད། ཁྱེད་ཀྱིས་ཁ་ཟས་གྲོད་ཁོག་ནང་གསོག་ཉར་བྱེད་ཀྱི་ཡོད་དམ། ཁྱེད་རང་གི་ཁ་ལག་ཟ་རྒྱུ་ཚང་མ་གྲོད་ཁོག་ནང་ཉར་གྱི་ཡོད་པས་ཟེར་ལོ། ཨ་ནི་རྔ་མོང་ག་རེ་ལབ་རེད། མེད། ང་གྲོད་ཁོག་ནང་ཉར་གྱི་མེད། ངའི་ཁ་ཟས་ཚང་མ་ག་རེ་ཟ་ནས་ཆ་ཚང་ནོག་ནང་ཉར་གྱི། ནོག་ནང་རྔ་མོང་གི་རྡོག་རྡོག་ཟེར་བ། འདི་རྡོག་རྡོག་ཞིག་འོ་འདི་རྡོག་རྡོག་འདི་ནང་ལོགས་ལ་ཚང་མ་ཉར་བསྡད་ཀྱི་ཡོད། ད་ང་ཚོ་གི་འདོད་ན་གཉེར་སྟངས་འདྲ་ཆགས་ཀྱི་ཡོད་རེད། ང་ཚོ་ཁ་ལག་དེ་འབྲས་དང་ཡོད་རོ། འབྲས། ཨ་ནི་འོ་ད་ཟས་སྐམ་པོ་རིགས་ཚང་མ་གཉེར་སྟངས་ནས་བཏགས་ཀྱི་ཡོད། འདི་ནང་བཞིན་རྔ་མོང་གི་གཉེར་སྟངས་འདི་འདི་རེད། ད་ནོག་ལབ་དེ་རེད། ནོག་ནོག་ལབ་དེ་ཆགས་ཀྱི་ཡོད་རེད་བ། ད་འདི་ནང་ལ་ང་ཁ་ལག་ག་ཚོད་ཟོས་འདི་ནང་ཉར་བསྡད་ཀྱི་ཡོད། བྱས་ཙང་ང་བདུན་ཕྲག་གཉིས་ཅི་ཡང་ཟ་དགོས་མ་རེད། རེད་བ། ང་བདུན་ཕྲག་གཉིས་ཆུ་བཏང་དགོས་མ་རེད། ཆུ་འཐུང་དགོས་མ་རེད། ཁ་ལག་ཟ་དགོས་མ་རེད། ཚང་མ་འདི་ནང་ཉར་བསྡད་ཀྱི་ཡོད་ཟེར་རེད། ཨ་ནི་སེང་གེ་གིས་བཤད་ནི་ག་རེ། ཨོ་དེ་ཧ་ཅང་ཡག་པོ་འདུག་ཟེར། དེ་དཔེ་ཡག་པོ་འདུག་ཟེར་རེད་བ། དེ་ན་ཁྱེད་ཀྱིས་ཅི་ཞིག་ཟ་གི་ཡོད། ད་ཁྱོད་ཡིན་ན་ག་རེ་ཟ་གི་ཡོད་ཟེར། དེ་ནས་སེང་གེ་རྔ་མོང་ག་རེ་ལབ་རེད། ངས་རྩྭ་དང་ལོ་མ་ཟ་གི། ང་རྩྭ་དང་ལོ་མ་མ་ཟ་གི་མེད་ཟེར་རེད་བ། ཨ་ནི་སེང་གེ་ག་རེ་ལབ། འོ་ན་བྱེ་ཐང་ལ་ཤིང་སྡོང་རིགས་མེད་པས་ཟེར་བ། ཁྱེད་ཀྱིས་ཅི་ཞིག་ཟ་གི་ཡོད། བྱེ་ཐང་ནང་ལ་ཤིང་སྡོང་ཅི་ཡང་ཡོད་མ་རེད། ཁྱོད་རྩྭ་དང་ལོ་མ་ག་འདྲས་ཟ་གི་ཡོད། ག་རེ་ཟ་གི་ཡོད་ཟེར་རེད་བ། ཨ་ནི་ཁོས་ག་རེ་ལབ་རེད། རྔ་མོང་གིས་ངའི་ལྕེ་དེ། རྔ་མོང་གི་ལྕེ་ཅིག་ཡོད་རེད་བ། ལྕེ་དེ་དཔེ་མཁྲེགས་པོ་ཡོད་རེད། མཁྲེགས་པོ་ཡོད་ཙང་བྱེ་ཐང་ནང་ལ་ཚེར་མ་ཚེར་དུམ་དེ་འདུག་བ། ཚེར་མ་མཁྲེགས་པོ་དེ་འདྲས། དེ་འདྲས་ངས་ཟ་གི་ཡོད་ཟེར་རེད། ད་དཔེ་དེ་ལས་ཧང་སངས་ནས་རེད་བ། སེང་གེ་ཧང་སངས་ད་བྱས་ནས་དེ་འདྲས་ངོ་མཚར་ཆེ་བ་ལ། ཨ་མ་དེ་འདྲས་ངོ་མཚར་ཆེ་བ་ལ་ཧང་ཁོ་རང་སངས་ནས་རེད་བ། གུས་ཞབས་དང་བཅས་ནས། དེ་ནས་ཁོ་གུས་ཞབས་དང་བཅས་ནས་ཨ་ནི་རྔ་མོང་ལ། རྔ་མོང་གིས་གུས་ཞབས་དང་བཅས་ནས་སེང་གེ་ལ་ག་རེ་ཞུས་རེད་ལབ་ན། ནགས་ཀྱི་རྒྱལ་པོ་ཆེན་པོ་ལགས་རེད་བ། ང་དང་མཉམ་དུ་བྱེ་ཐང་ལ་ཕེབས་དང་ཟེར། ཨ་ནི་བྱེ་ཐང་གྲུ་གཟིངས་ཀྱིས་ག་རེ་ལབ་ལབ་ན། ནགས་ཀྱི་རྒྱལ་པོ་སེང་གེ་ལགས། ཨ་ནི་ཁྱེད་རང་ངའི་མཉམ་དུ་ལ་ཡ་བྱེ་ཐང་ལ་ཕེབས་དང་ཟེར། ཨ་ནི་སེང་གེས་ག་རེ་ལབ་རེད། ད་ཁོ་དངངས་སྐྲག་དང་བཅས་ནས་ག་རེ་ལབ་རེད། མེད་མེད་ཟེར། ད་ག་བ་ག་ང་འགྲོ་གི་མེད། ཁྱོད་མཉམ་དུ་བྱེ་ཐང་ག་བ་འགྲོ་ཐུབ་ཀྱི་མ་རེད། མེད་མེད་ཟེར། ང་དེར་མ་སོང་ན་ཡག་གི་རེད། སེང་གེས་ག་རེ་ལབ་རེད་ན། ང་བྱེ་ཐང་དེ་འགྲོ་ན་མ་འགྲོ་ན་ཡག་གི་རེད། ང་དེར་མ་སོང་ན་ཡག་གི་ཟེར་ན། ང་དེར་མ་འགྲོ་ན་ཡག་གི་རེད། ང་ཚ་གདུག་ཆེ་བའི་བྱེ་ཐང་དུ་འགྲོ་ཐུབ་ཀྱི་མེད། སེང་གེས་ག་རེ་ལབ་ན། ང་དེ་འདྲའི་ཚ་བ་ཚ་བོ་དང་དེ་འདྲའི་སྒང་ལ་ང་བྱེ་ཐང་ཐོག་ཏུ་ང་འགྲོ་འཁོར་ཐུབ་ཀྱི་མེད། ངས་ཆུ་དང་ཁ་ཟས་གསོག་ཉར་བྱེད་ཐུབ་ཀྱི་མེད། ད་ཁྱོད་ནང་བཞིན་རེད་བ། ཆུ་དང་ཁ་ལག་དང་ཚང་མ་ནོག་ནང་ཉར་ཐུབ་ཀྱི་རེད་བ། དེ་ནང་བཞིན་ང་ཉར་ཐུབ་ཀྱི་མེད། འོ་ཚེར་མ་ཡང་ཟ་ཐུབ་ཀྱི་མེད། དེ་འདྲའི་ཚེར་དུམ་དེ་འདྲའི་མཁྲེགས་པོ་དེ་འདྲ་ང་ཅི་ཟ་ཐུབ་ཀྱི་མེད། དེ་བས་བྱེ་ཐང་གི་གྲུ་གཟིངས་ལགས་ལབ་རེད་བ། སེང་གེས་ག་རེ་ལབ། དེ་ལས་བྱེ་ཐང་གྲུ་གཟིངས་ཁྱེད་རང་ལུང་པ་ལ་ཡ་བྱེ་ཐང་ལ་ཕེབས་འགྲོ་ན་ཡག་གི་རེད། ཨ་ནི་ལམ་ཁ་ལ་ལྕགས་པོ་གནང་རོགས་གནང་། ཕེབས་ལམ་བདེ་བར་སྨོན། ལམ་ཁ་ལ་ལྕགས་པོ་གནང་རོགས་གནང་། ཨ་ནི་འདུག་བྱས་ནས་སྐད་ཆ་དེ་བཤད་ནས། ཨ་ནི་ཁོ་རང་གཉིས་སོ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 ་མ་འདུག་ཁ་གྱེས་འགྲོ་རེད་བ། བྱས་ཙང་ འདི་ནང་ལོགས་ལ་ང་ཚོ་ག་རེ་གླེང་དགོས་ལབ་ན། སྤྱིར་བཏང་གི་སེམས་ཅན་སེམས་ཅན་དེ་སྐད་ཆ་བཤད་ཡ་དེ་ཡོད་མ་རེད་དེ། ཡིན་ཡང་ང་ཚོ་འདི་གླེང་མོལ་གྱི་མདུན་ནས་བཞག་ཡ་དེ་རྒྱུ་མཚན་ག་རེ་རེད་ལབ་ན། གཅིག་ནས་དག་ཆ་ཡར་རྒྱས་འགྲོ་ཡ་གཅིག་བྱས་རེད་བ། གཉིས་པ་དེ་ལ་ཡ་འདི་ནང་ལོགས་ལ་ཚིག་དོན་མང་པོ་ཞིག་ང་ཚོ་ལེན་ཡ་ཡོད་རེད་བ། བསླབ་བྱ་མང་པོ་ཞིག་ཡ་ཚུར་ལེན་ཡ་ཡོད་རེད། བྱས་ཙང་མ་ཐུབ་ས་གཅིག་ལ་ཨུ་ཚུགས་བརྒྱབ་ནས་མ་འགྲོ་ཟེར་ལ། རྒྱུ་མཚན་དོན་དག་འདི་རེད་བ། ད་རྡོག་རྡོག་འདི་རེད་བ། ཨུ་ཚུགས་རྒྱག་ཡ་ཞིག་རྦད་ཨུ་ཚུགས་རྒྱག་ཡ་དེ་མ་བྱེད། བྱས་ཙང་ཐུབ་ཀྱི་མེད་ན་བཞག་ཡ་རེད། ཐུབ་ཀྱི་ཡོད་ན་བྱེད་རེད་བ། མ་ཐུབ་ནའི་ཞེ་པོ་ཅིག་གི་འཆར་གཞི་ཆེན་པོ་དེ་འདྲ་མ་བཏིང་ཟེར་བ་རེད་བ། འོ་དེ་ད་ནང་ང་ཚོ་སྒྲུང་གི་བསླབ་བྱ་རུ་ནི་རེད། གླེང་མོལ་གྱི་བསླབ་བྱ་འདི་ཆགས་དགོས་རེད་བ། བྱས་ཙང་ཁྱེད་རང་ཚོ་འདི་ནང་ལོགས་ལ་ག་རེ་ཡོད་ལབ་ན། དག་ཆ་གཅིག་ལྟ་ཡ་ཡོད་རེད། ཨ་ནི་སྒྲུང་ཀློག་པའི་སྐབས་སུ་སྐད་ཆ་བཤད་པའི་སྐབས་སུ་ག་འདྲས་བཤད་དགོས་ཀྱི་འདུག་རེད་བ། གུས་ཞབས་དང་ལྡན་པའི་ཐོག་ནས་སྐད་ཆ་ག་འདྲས་བཤད་དགོས་ཀྱི་འདུག་རླུང་ལངས་ནས་དྭངས་འཚབ་དང་དེ་འདྲས་ཡོད་ན་ཡང་སྐད་ཆ་ག་འདྲས་བཤད་དགོས་ཀྱི་འདུག་འོ་འདི་ཐོག་ནས་མར་འདུག་སེ་ངོ་སྤྲོད་ཞུ་དགོས་རེད་བ། བྱས་ཙང་རྣམ་པ་ཚོ་གིས་འདི་གླེང་མོལ་འདི་བརྒྱུད་ནས་གང་ཡོང་ཡོང་གིས་ཨ་ནི་ཤེས་ཡག་གི་འབད་བརྩོན་བྱེད་རོགས་ཞེས་ཞུ་ཡ་ཡིན། ལགས་སོ། ཨ་ནི་ཐུགས་རྗེ་གནང་།